ཨ་ཡོ། མྱི་ཚེ་ཟིག་ག་འབད་པ་ཡེ་ཁ་ཡེ་ནོ་མཇུག་འབྲས་རེད། མི་ཆོག་རྒྱུ་མེད་ཀ། ཨ་ཧ། ཧྲ་གི་ཧྲ་གི་ཧྲ་གི། ག་རེ་སྒོར་མོ་ཆི་མོ་ཟིག་ཡོད་གི། ངས་ཅིག་ལྟ་དེ། ཨ་ཧའོ། སྒོར་མོ་ཅང་མེད་གི་ཡ། ཡ་ད་དྲག་གི་དྲག་གི་དྲག་གི། ཆི་ཡོད་ཆུང་ཡོད། ཆི་ཡོད་ཆུང་ཡོད། ཨ་རོ་མགོ་ལེ། ཨོ། ཙེ། ཨ་རྐ། མ་རྐ་མ་རྐ། ཁྱོད་བདེ་མོ་ཡིན། ཨ་བདེ་མོ་ཡིན། བདེ་མོ་ཡིན། ག་རེ་ཁྱོད་སུ་རེད་གོ། ཁྱོས་ང་ར་མི་ཤེས་ནི་རེད། ང་ཁ་ཡིན་ཡ། ཨ་ཁ། ཨོ་ཡ་ཁ། ཨ་མིན། ཁྱོད་མྱིང་ང་ཆི་ཟེར་ནི་རེད། ངའི་མྱིང་ང་ཁ་ཟེར་ནི། ཨ་ཚ་རོ། མྱིང་ང་ཁ་ཟེར་སའི་མྱི་ར་ཡོད་ཟིག། ཁྱོད་རང་གི་ཁ་ར་མི་ཤེས་ནི་རེད། ཀླུ་རྒན། ཨ་ངའི་ཁ། ཨོ། ཁྱོད་ངའི་ཁ་རེད། ཨོ་ཡ། ཨོ། ཨ་ཡ་ཡ། ནང་ང་ཤོག། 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 ཡ་ཡ་ཡ་ཡ། ཨ་ཡོ། ངའི་ཁ་འདི་ནམ་ཟིག་ག་ཐང་ང་བབས་བཏང་ནས་ན། ཡ་སྡོད་ད་སྡོད་ད་ར་སྡོད་ད། ཡ་ཡ་ཡ། ཨོ་ཡ། ཡོང་དོན་ཆི་ཟིག་ཡིན། ང་ཁྱོད་སྐོར་ཟིག་རྒྱག་གི་ཡོང་། ངས་ཁྱོད་གཅིག་དྲན་ཡོང་། ཨོ་ཨོ། ང་དྲན་བཏང་ཟིག་ཨ། ཨོ་སྡོད་གོ། སྒོ་རྡུང་གོ། ངས་སོང་སྒོ་ཟིག་ཕྱེ་གོ། མགོ་ལེ། ཨ་རོ་མགོ་ལེ། མགོ་ལེ། ཁྱོད་བདེ་མོ་ཡིན་ན། བདེ་མོ་ཡིན། བདེ་མོ་ཡིན། ག་རེ་ཁྱེད་ཅག་གིས་སུ་བཙལ་གོ། ཁྱོད། ཨ་ང་། ཨོ་ལེ། ཨ་ངོ་གཉིས་ཀ་གཅིག་མི་རིག་གི་ཅིག། ངས་ཁྱེད་ཅག་ག་མི་ཤེས་གི། མི་ཤེས་གི། ཨོ་ཡ། ཁྱོད་རང་གི་ཁ་སྣ་ར་མི་ཤེས་ནི་རེད། ཨ་ངའི་ཁ་སྣ། ཡ་ད་མ་ཤེས་ན་ངས་ཚང་མ་མཚམས་སྦྱོར་ཟིག་ཡེད། ཨོ་ཡ་ཡ་ཡ། འདིའི་མྱིང་ང་སྣ་ཁེ་ཟེར། འདིའི་མྱིང་ང་སྣ་ཟེར། ཨ་ཙི། རང་བདག་གི་མྱིང་ང་ད་སྙིག་ཟེར། ཨོ། ས་རོ། དེང་སང་གི་མྱི་འདི་ཅག་གི་མྱིང་ང་ར་འདོགས་མི་ཤེས་ནོ། ཡིན་པ་ཚང་མ་འདིའི་ངོ་ཐོག་གི་རེད་ཡ། ཁྱོད་ཐུག་གི་མ་འདུག་ད་ཆད་གི་ཅིག་བྱུང་བཏང་ན་ལུས་སྐྱ་ཆེན་ནི། ཨོ། དགོངས་པ་མ་ཚོམ། དགོངས་པ་མ་ཚོམ། ཡ་ཡོང་དོན་ཆི་ཟིག་ཡིན། ང་ཁྱོད་གཅིག་ལྟ་གི་ཡོང་ནི་ཡིན། ང་ཁྱོད་གཅིག་ཉན་གི་ཡོང་ནི། ང་ཁྱོད་གཅིག་སྣོམ་གི་ཡོང་ནི་ཡ། ཨོ། ཨོ་ཡ་ཡ་ཡ། ནང་ང་ཤོག། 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 ཨ་ཡོ། ངའི་ཁ་སྙིག་ཚང་མ་འོ་ཐང་ང་བབས་བཏང་ཟིག་མོ། ཡ་སྡོད་ད་སྡོད་ད་སྡོད་ད། ཨ་རོ་མགོ་ལེ། ངས་གོ་ནོ་ཡིན་ན་ཁྱོད་སྔོན་ཐོན་སྒྱུ་རྩལ་བའི་བྱ་དགའ་ཟིག་ལོན་ནོ་གི་ཟིག་གི་ར། དེ་བདེན་ནི་རེད། ཨོ་བདེན་ནི་རེད། བདེན་ནི་རེད། ད་འདིར་གནད་ཆེ་བ་རེ་ཟིག་གི་འདི་མི་གོ་རྒྱུ་ཟིག་མེད་ཡ། ཨ་ཙི་ཨ་ཙི། གར་སྟེགས་འདི་རེད། ཨོ་གར་སྟེགས་འདི་རེད་ཡ། ཨ་ཧ་ཧ། ཆི་ཅིག་ཡག་གི། ངོ་མ་ཅིག་ཡག་གི། ཁྱོད་བྱ་དགའ་འདི་ཆི་ཟིག་ལས་བླངས་ནི་རེད། བཀའ་དྲིན་གཙོ་བོ་སུའི་རེད། བྱས་རྗེས་གཙོ་བོ་སུས་བཞག་ཐལ། བྱ་དགའི་སྒོར་མོ་ཨ་རོ་ཆི་ཡེ་བགོ་རྒྱུ་ཡིན། ངི་ཆོ་ཚང་མ་དེ་གཅིག་འདྲི་གི་ཡོང་ནི་ཡ། ཨོ་ལེ་ཨོ་ལེ། ཨོ། རེད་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 རེད། ད་བཤད་སོང་ན་འདི་མོ་ཟིག་རེད་ཡ། གཙོ་བོ་ད་འགོ་ཁྲིད་གི་ཐུགས་ཁུར། ལས་རོགས་བྱ་གི་རོགས་རམ། ལྟ་མཁན་གྲོགས་པོ་རྣམ་པའི་རྒྱབ་སྐྱོར། དེའི་སྟེང་ང་ད་རང་གི་འབད་བརྩོན་གི་ལས་ཟིག་དང་ད་ལེན་ཁ་ཡི་ད་ཡ། ཨ་རོ་མགོ་ལེ། ཨོ། ཡ་དེ་ན་བཤད་བཤད་དུས་ངེད་ཆ་བུ་སྤུན་ཆ་ག་ཆི་ཟིག་གི་དོན་དག་མེད་ནི་རེད། ཁྱེད་ཆ་བུ་སྤུན་ཆ་ག་ཆི་ཟིག་གི་དོན་དག་ཡོད་ནི་རེད་གོ། མྱི་ངན། བློ་མེད། ཧེབ་ཅ། རྡར་རྒན། ཨ་རོ་ཁྱེད་ཆ་འགྲོ་བ་འགྲོ་བའི་ས་ནས་སྡོད་ད་ཆི་ཟིག་རེད་གོ། དྲང་མོ་བཤད་ན་ང་ཆ་བུ་སྤུན་ཚང་མ་མེད་ན་བྱ་དགའ་འདི་ལོན་ཐུབ་མེད་གི། ཁྱེད་བུ་སྤུན་ཆ་ག་དང་ངའི་བྱ་དགའ་ཆི་ཟིག་གི་འབྲེལ་བ་ཡོད་ནི་རེད་གོ། ངས་མི་ཤེས་གི། ཁྱོད་བློ་ཁ་མ་ཡེད། ཁྱོད་ཤི་ཁ་མ་ཡེད་ལ། ཁྱོད་འབུ་ཁ་མ་ཡེད་གོ། ཁྱོད་སྨྱོ་ཁ་མ་ཡེད་ལོ་ཡ། རྒད་ཤོར་ཁྱེད། ང་བ་ཡིན་ཐང་ནས་བལྟས་བཅུག་ན་ཁྱོད་ཁྲི་ཐོག་བླ་མའི་འོང་ཤ་ཅང་ནར་གོ་དོན་ཡོད་ནི་ཨེ་རེད་གོ། ཨ་རོ་མགོ་ལེ། ཁྱོད་དུ་མ་ཟེར་ར། ངི་ཆ་བུ་སྤུན་ཆ་ག་མེད་ན་ཨ་རོ་ཁྱོད་གར་སྟེགས་འདི་ཆི་ལོན་རྒྱུ་ཡིན། ངོ་མས་ཁྱོད་དོན་ན་སྡུག་མ་རིག་གི་བསམ་པ་མེད་ཡ། ཨོ། ངའི་དོན་ན་ཆི་ཟིག་གི་སྡུག་རིག་བཏང་ནི་རེད། ཨ་རོ་ཁྱོད་འདང་ཟིག་རྒྱོབ་ར། ང་སྣ་ཡིན་ན་ཁྱོད་དབུགས་ལེན་གཅིག་གི་དབང་བོ་ཁེར་མ་བོར། གཉེན་གིར་མི་བྱེད། ནུབ་མོ་ཨ་རོ་ཁྱོད་མ་ཧྲེ་བཏང་དུས། ཁ་སུམ་བཏང་ཐལ། མྱིག་ར་བཙུམ་བཏང་ཐལ། དུ་མ་རྒོ་སྣ་ཁེ་གི་ར་མ་ཧྲེ་བཏང་ཐལ། ཨ་རོ་ཁྱོའི་དོན་ན་ང་ཁུ་རུ་ཚུན་དེ་ཐུ་ན་འདུག་དགོ་ནི་རེད། ང་ར་སྐར་མ་10་ཁ་ཟིག་ག་མ་ཧྲེ་བཏང་ན་མི་ཆོག་ནི་རེད། ཁྱོད་ར་སྐར་མ་10་ཁ་ཟིག་ག་མ་ཧྲེ་བཏང་ན། ཁྱོད་སྐར་མ་10་ཁ་ཟིག་ག་མ་ཧྲེ་བཏང་དུས་ང་ཤི་སོང་ནི་མ་ར། ཁྱོད་འདི་ཆི་ཟིག་ག་དབུགས་མི་ལེན་ནི་རེད་གོ། ཁྱོད་གི་དབུགས་ལེན་སྤྱད་ཟིག་མོ་ཆི་ཟིག་ཉན་ནི་རེད། ཁྱོད་གི་བཏང་ས་ཡིན་ན་ཁྱོད་ཐོང་ང་། ད་གང་ལྟར་བཤད་ན་ང་སྣ་མེད་ན་ཁྱོད་དབུགས་ལེན་མི་ཐུབ་ག། ཨོ་དེ་རེད། ཡ་མྱི་དབུགས་མེད་ཟིག་གི་ཁ་ཤགས་ཆི་བཤད་ཀྱིན། ཨོ་བདེན་གི། ད་བཤད་ས་འཇོན་ནི་མ་རེད་གོ། མྱི་དབུགས་མེད་ཟིག་གར་སྟེགས་སྟེང་ནས་ཡར་འགྱོ་མར་འགྱོ་ཤེས་ར། དེའི་ལྟ་མཁན་ཚང་མ་གི་འདྲེ་ཐོན་ཐབས་ཟིག་བྲོས་མར་འགྱོ་ནི་ནི། ཨོ། བདེན་གི་བདེན་གི་བདེན་གི། ཨ་རོ་ཁྱོད་ངོ་མའི་དྲིན་ཆེན་ཡིན་ཟིག་གོ། ཨ་རོ་དེ་ན་ཁྱོད་གཏམ་བཤད་ལས་གོ་དུས་ཆི་ཟིག་ག་ངུ་ལོ་རབས་དུ་ཚིག་གཅིག་ར་མ་བཤད་ནི་རེད། ད་ངས་ཆི་ཟིག་གི་བཤད་དགོས་ནི་རེད། ཨོ་ངས་འདི་ཟེར་དགོས་ནི་རེད། འགོ་ཁྲིད་རྣམ་པ། གྲོགས་པོ་རྣམ་པ། དགའ་རྟགས་དེ་བླངས་ནོ་ངའི་སྣ་གི་དྲིན་རེད། དགའ་རྟགས་ང་མི་དགོ་སྣ་གི་ངོ་ཐོག་ག་ཐོངས་ཟེར་དགོས་ནི་རེད། ཨ་རོ་མགོ་ལེ་ད་གང་ལྟར་བཤད་ན་ང་གཙོ་བོ་རེད་ཡ། ཨོ་རེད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 ། ཁྱོད་གཙོ་བོ་རེད། མགོ་ལེ། དེ་ན་ང་དྲིན་མི་ཆེ་ནི་རེད། ཁྱོད་དྲིན་མི་ཆེ་གི་ངས་མ་བརྫིས། མགོ་ལེ། ངོ་མ་ཁྱོས་དོ་ན་སྡུག་མ་རིག་གི་བསམ་པ་མེད་ཡ། ཨོ་ཁྱོད་ར་སྡུག་རིག་དང་ཟིག་ཉིན་མཚན་མེད་ད་འཁྲབ་གཞུང་ཏག་ཏག་ལྟ་ཁོ་ནོ་སུ་རེད། ང་གཉིས་ཀ་རེད། ཨོ་བདེན་ནི་རེད། འོ་ད་བདེན་ནི་རེད། ང་གཉིས་ཀ་མེད་ན་ཁྱོས་འཁྲབ་གཞུང་ཆི་ཟིག་ལྟ་རྒྱུ། འོ་ཁྱེད་དཔེ་རིག་དང་བ་རེད། ཨོ་ལེ་ང་གཉིས་ཀ་མེད་ན་ཁྱོས་རིག་གནས་ཆི་ཟིག་སློབ་རྒྱུ། ཨ་བདེན་གི་བདེན་གི། ང་གཉིས་ཀ་མེད་ན་འཛམ་གླིང་འདི་ཆི་མོ་ཟིག་ཡིན་ཁྱོས་ཤེས་ཨ། ནག་དོང་ངེ་ཟིག་མིན་ནི། ང་གཉིས་ཀ་མེད་ན་མཛེས་པའི་རྩྭ་ཐང་འདི་ཆི་མོ་ཟིག་ཡིན་ཁྱོས་ཤེས་ནི་ཨ། ཨོ་བདེན་གི་བདེན་གི་བདེན་གི། ང་གཉིས་ཀ་མེད་ན་ཁྱོས་ད་རུང་བྱ་དགའ་ལེན་ཟེར་གི། ཁྱོའི་སྤྱོད་ཁང་འདི་ནི་གར་སྟེགས་གཉིས་ཀ་དབྱེ་བ་ར་ཁ་ཁ་འཁོར་རྒྱུ་མ་རེད་ཨ། ཨོ་བདེན་གི་བདེན་གི་བདེན་གི། ཨ་རོ་ཁྱོད་ཞེ་གི་དྲིན་ཆེན་ཡིན་ཟིག་གོ། ཨོ་ཡ་ཁྱེད་གི་ཡག་པ་ཆེ་མ་གཏོགས་ཁྱོས་ད་རུང་ང་བྱ་བ་ངན་པ་ཟིག་ལས་ལས་བོ་ངའི་སྡེ་བ་བཤད་མི་འཇོག་ན། ཁྱོས་ངའི་མ་རིག་ཟིག་ཨེ་བསམ་གི། ཨ་རོ་ངས་བྱ་བ་ངན་པ་ཆི་ལས་བཏང་ནི་རེད། ཁྱོས་དེ་མོ་ད་ཟེར་གི་མ་འདུག་ག། ཡ་ད་ཁྱེད་གི་བྱ་དགའི་སྒོར་མོ་ཚང་མ་ང་བྱིན་ན་ཆོག་ད་དེ་གི་ངས་མི་བྱེད་རེད་ཨ། ཆབ་ཟིག་འདི་མི་མྱི་ཧེབ་གན་ཟིག་ནི་རེད་ཨ། སོང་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 ། ཨ་རོ་མགོ་ལེ། ཨོ་འདི་ནས་ཡང་བསམ་འཆར་བའི་ཤག་ཐ། ང་རི་ན་མེད་ན་ཁྱོད་སྙན་པའི་སྒྲ་དབྱངས་གོ་རྒྱུ་ཨེ་རེད། ཨོ་བདེན་གི་བདེན་གི། གོ་རྒྱུ་མ་རེད། ང་རི་ན་མེད་ན་ཁྱོད་སངས་རྒྱས་ཀྱི་ཆོས་སྐད་ར་གོ་རྒྱུ་ཨེ་རེད། ང་རི་ན་མེད་ན་ཁྱོད་རིག་གནས་ཆི་སློབ་རྒྱུ། ང་རི་ན་མེད་ན་སྡེ་བའི་ཁྱོད་ལབ་ཙག་གོ་ན་ར་ཁྱོད་ཁོ་ད་རུང་བསྟོད་པ་ཡེ་གོ་གི་བསམ་རྒྱུ་རེད་ཡ། ཨོ་བདེན་གི་བདེན་གི། ཨ་རོ་ངོ་མའི་ཁྱོད་དྲིན་ཆེན་ཡིན་ཟིག་གོ། ཨ་རོ་མགོ་ལེ། ཨོ། ཁྱོད་ང་ཤ་མི་ཚ་གི་གོ། ངས་ཤ་མ་ཚ་ཆི་ཟིག་བྱེད། ཁྱོད་ངི་ཆ་བོ་ཁྱད་པར་གཏོད་གི་ཡ། ངས་ཆི་ཟིག་ཁྱད་པར་གཏོད་བཏང་ད། ཁྱོད་འདང་ཟིག་རྒྱོབ་ར། ཁྱོད་ཁ་སྣ་གཉིས་ཀ་ཆག་འཇོག་གི་ཅང་འཇོག་གི་ཟིག་ཁ་ཐུམ་གཉིས་ཐལ། གཉིས་ཀ་ལན་འཇོག་གི་ཟིག་གཉིས་ཀ་ར་ནག་གོ་གཉིས་ཀི་དཀར་བོ་གཉིས་ཐལ། མགོ་ཤ་མགོ་གཉིས་ཀེར་ཀེར་གྱི་གཉིས་ཁྱོད་ང་ཆི་ཟིག་གཉིས་བཏང་ནི་རེད། ཨ་རོ་ངོ་མའི་འདང་བརྒྱབ་དུས་འདི་ཅང་ཉོ་ར་མ་མྱོང་ཁ་ཟིག་རེད་གོ། ཡ་ད་མ་ཉོས་ན་ར་མ་ཉོས། དྲག་གི། རེད་དྲ་ར་དེས་ན་ཆི་ཟིག་ག་ཁྱོད་གཉིས་ཀ་ར་ཁ་ཐུམ་གི་ལོང་བོ་དེ་ཡོད་ཚད་གོ་ངའི་ངོ་ཐར་བཏང་འཇོག་དགོ་ནི་རེད། ཨ་ཙི། འདི་དོན་དག་ཆུང་ཆུང་ཟིག་གི་དོན་ན་ཁྱོས་སྡུག་བཤད་བྲིས་ཚུལ་དོ་གེ་ནི། ཁྱོད་ངོ་མི་འདོགས་ག་སུས་ངོ་འདོགས་དགོ་ནི་རེད། གཉིས་ཀི་ངོ་ཐག་བཏང་ན་བ་ག། ད་རུང་ང་གཅིག་ག་མ་ཉོས་ཐལ། ང་ནི་ངི་ཅོག་གསེར་གི་རྣ་ལོང་ཟིག་ག་བྱེ་རིགས་ཁྲ་ཅན་ཟིག་ཉོས་ནོ་མ་དྲན་ག། རྣ་ལོང་། རྣ་ལོང་། ཁྱོད་རྣ་ལོང་གི་མྱིང་གི་བཟུང་ན་ངའི་སྙིང་ན་གི་སེམས་སྡུག་གི་ཡ། ཨོ་ཆི་ཟིག་བཏང་ནི་རེད། ཨ་རོ་མགོ་ལེ་ཁྱོད་ང་སྡུག་མ་བསྐུལ་བསམ་པ་མེད་གོ། ངས་ཆི་ཟིག་སྡུག་བསྐུལ་བཏང་ནི། ཁྱོད་ང་རྣ་ལོང་འདོགས་གི་འདོགས་དགོ་ནི་རེད། ང་སྒོར་སྒོར་ལ་འབུ་གི་རྣ་གི་ཟ་གི་ཞིག་ཁྱོད་ང་མ་ལས་ཅི་ཟིག་མེད་གོ། ཨ་མགོ་ལེ་མགོ་ལེ། ཁྱོད་དེ། ཁིར་གི་སེམས་སྡུག་གོ་ནི་མིན། དེ་སེམས་སྡུག་ན་སྡུག་ང་ངོ་ནས་ཐེ་གི་ད་ལི། ཨོ། བདེན་གི་བདེན་གི། ད་མ་ཐེ་མ་ཐེ་ཆོག་གི། ཨ་མ་རོ་ལོག་ཐལ་གོ། ཡ་ཆོག་གི་ཆོག་གི་ཆོག་གི། ཚང་མ་ཁྱིམ་ཚང་གཅིག་གི་མྱི་རེད་མོ། བྱ་དགའ་སུས་བླངས་ན་གཅིག་མ་རེད་ནི། ཆི་ཟིག་གི་ང་གཙོ་བོ་རེད། ངའི་དྲིན་རེད། ང་མེད་ན་བྱ་དགའ་ལོན་ཐུབ་མེད་གི། ངོ་ཚ་རྒྱུ་ར་མེད་གི། ཁ་གི་ཟེར་ནོ་གཅིག་ག་བདེན་གི། ཁྱེད་ཅག་ངོ་ཚ་རྒྱུ་མེད་ག། དེ་ཁ་ལྟ་མཁན་ཚོའི་ཧར་གི་ལྟ་ག་ནི་ཁ་ར་བ་འདི་འདི་ལོ་ནོ་རིག་ད། ངོ་མ་བཤད་ན་བྱ་དགའ་འདིའི་བདག་པོ་ང་མ་གཏོགས་མེད་གི། ཁྱེད་དོ་ན། སུ་ཁྱོད་དྲིན་ཆེ་གི་ཟེར་ན་ང་འདྲ་བའི་དྲིན་ཆེན་ད་ཁྱོད་ཡོད་རྒྱུ་མ་རེད་ཡ། ཨོ། ཁྱོད་ཆི་ཟིག་གི་དྲིན་ཆེ་ནི་རེད། ཁྱོད་ཁ་ཟ་མ་ཟ་དུས་ང་དགོ་ག། ཨོ་རེད་རེད་རེད། ཁྱོད་རིག་གནས་སློབ་དུས་ཡང་ང་དགོ་ག། ཨོ་རེད། ཨོ་ཡ་ཁྱོད་སྐྱིད་པོ་ལས་ཆང་འཐུང་ན་ཡང་ང་དགོ་ག། ཨོ་བདེན་གི་བདེན་གི། ཆང་ག་གཉིས་ཀི་ནང་ང་བླུགས་བཏང་ངས་གཉིས་ཀ་མ་འཇོག་ནི། ཁ་མ་ཎི་བཏོན་ན་ཡང་ང་དགོ་ག། ཨོ་རེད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 ། ཁྱོད་མྱི་རྫུན་བཤད་ལས་མགོ་གཡོག་ན་ཡང་ང་དགོ་ག། ངས་ནམ་ཟིག་མྱི་རྫུན་བཤད་དུས་མགོ་གཡོག་བཏང་ནི་རེད། དེའི་ནང་གི་གཙོ་བོ་ང་མེད་ན་ཁྱོད་ཁ་ཤགས་ཆི་ཟིག་ལས་བཤད་རྒྱུ། ཨོ་བདེན་གི། ཁ་མ་ཡོད་དུས་ཁ་ཤགས་བཤད་ས་འཇོག་དུས། ཨོ་ཡ་དེའི་རྐྱེན་གི་ད་ངའི་སྟེང་ང་ལྕགས་ཀྱི་བཟུང་ན་འགྲིག་གི་ཡ། ཨ་རོ་ད་ཆོག་གི་ཁ། ཁྱོད་ལ་ཀ་ད་དུ་བོ་ལ་བཟང་གི། ཇ་ཐུད་ཕྱེ་མར་ཀ་ར་བུ་རམ་ཨ་རག་ཉང་ཁུ། ཟ་རྒྱུ་གང་ཞིམ་འཐུང་རྒྱུ་གང་མངར་ཚང་མ་ཁྱོད་ཁ་ནང་བསྡུས་བཏང་ངི་ཆོ་ཆི་ཟིག་བྱེད་མྱོང་། ཨོ་ད་ན་ཚང་མ་འོ་ཁྱོད་སྣ་ནང་ཅན་ན་བཟའ་བཏང་ན་ཁྱོད་བ་ནི། དེ་ན་ངས་ཟ་མ་མ་ཟོས་གོང་ང་དྲི་མ་ཚང་མ་འོ་ཁྱོད་སྣོམ་སོང་ནོ་སུས་བཤད་གོ་ནི། ཡ་ད་ན་ཁྱོད་གང་ཞིམ་གང་མངར་བོ་ཟ་ཁོ་དུས་ངས་སྙིགས་ཅེ་རེ་ལྟ་འདུག་རྒྱུ་དབང་ཆ་དམ་མེད་ནོ་དེ་སུས་བཤད་གོ་ནི་རེད། ད་ཆོག་གི། ངས་ཟས་གང་ཞིམ་གང་མངར་ཟོས་ནོ་ཁྱེད་ཆ་བོ་བཤད་རྒྱུ་ཏག་ཏག། དེ་ན་ཁྱེད་ཆ་བོ་ན་ནི་ཚ་ནི་གནམ་ཆམ་མཚན་ཆམ་ཆི་ཟིག་བྱུང་ན། རེད་ལ། སྨན་ཤེས་ཚང་མ་ངའི་ཁ་ནང་ཐར་ར་བཙོང་གོ་ནི་མ་རེད་ནི། ཨ་རོ། དེ་ན་ཁྱོད་དོ་འཐེན་གོ་དུས་ཆི་ཟིག་ག་དོ་ཁྱོད་ཁ་ནང་རིག་གི་འགྱོ་བ་མ་འཇུག་ག། ངའི་སྣ་ནང་ནས་ངག་གོ་ནི་རེད། ཁྱོད་ང་ཐབ་ཚོད་ལ་གོ་ནི་ཨེ་ཡིན། ངས་ཁྱོད་ལག་གི་དུ་རིན་མ་བླངས་ནོ་དགའ་ནི་བྱོས། ཁྱོད་ལག་གི་ལམ་རིན་མ་བླངས་ནོ་ཁྱོད་དགའ་ནི་བྱོས། དེ་ན་ཁྱོད་ཆམ་པ་ཕོག་དུས་ཐ་སོ་སྣ་ཆུ་ཚང་མ་ངའི་ཁ་ནང་ཐར་ར་བཞུར་གི་བཞུག། ཁྱོད་ང་ཐབ་ཚོད་ཡེད་གོ་ནི་མ་ར། ན། ཁྱོད་ཚོ་གཅིག་གི་ཁྱོད་ཚང་མའི་ལྕེ་བཞག་ངི་ཆ་བོ་ཚང་མས་ཁྱོད་ཐ་ཀ་སྐོར་རེ་བསྡད་ལོ་ནི། ད་རུང་ཁྱོད་བཤད་རྒྱུ་ཏག་ཏག། དེས་ན་ང་ཆི་ཟིག་ག། ན། ཁྱོད་ར་ཁ་ཉན་ཟིག་མ་རག། རྣ་རྒྱུ་ར་ཟིག་ལས། འདི་བ་སང་གི་ཁྱོད་ཚིག་ར་མ་ཉན་ད་ཟིག། འདི་བ་སང་གི་སྒོར་མོ་2000་3000་བྱིན་ནས་སྒྲ་སྒམ་ཆེ་པོ་དེ་ཁྱོད་ཉན་ནི་མ་རེད་ནི། ངི་ཆ་བོ་སུ་ཟིག་གི་ཉན་ཐུབ་གི། ད་རུང་འདི་བ་སང་གི་བརྙན་འཕྲིན་སྒོར་མོ་ཁྲི་རིན་བྱིན་ནས་ཉན་ནོ་དེ་གཉིས་ཁྱོད་ཉན་ནི་མ་ར། ངི་ཆ་བོ་སུ་ཟིག་གི་ལྟ་ཐུབ་གི། ད་རུང་ང་ར་དགའ་རྟགས་གསོ་ཁ་ངོ་ཚ་རྒྱུ་ད་མེད་གི། ཨ་ཡོ། ངའི་དགའ་རྟགས་ཆུང་ཆུང་གི་དོན་ན་འདི་བུ་ཧྲན་ཅག་གི་ནག་མེད་འཇོག་ཁ་རེད་གོ། མགོ་ལེ། ཨོ་ཨོ། ཆི་ཟིག་རེད། ཁྱོད་འདྲ་འདྲའི་མྱི་ངན་ད་རིག་རྒྱུ་མེད་གི་ཡ། ངའི་མྱི་ངན་ནི་ཆི་ཟིག་བཞག་ནི་རེད། ཁྱོད་ཆི་ཟིག་གི་དོན་ན་ང་ཤུ་ངོ་མ་བོ་འཇོག་དགོ་ནི་རེད། ཨོ། ཁྱོད་ཆུང་མ་ཁོག་ནས་ལྷུང་དུས་གི་ནི་ཞུ་ན་ཡག་གི། ངས་ཤེས་ནི། ད་སང་ད་ང་ཤུ་ནས་མི་འདུག། ང་ཁྱོད་ཀླད་པའི་རྩི་ག་དཔར་རྒྱུ་ཡ། ཁྱོད་ངའི་ཀླད་པའི་རྩི་ག་དཔར་རྒྱུ། ཨོ་ཡ། ཁྱོད་ངའི་ཀླད་པའི་རྩི་ག་དཔར་བཏང་དུས་ཁྱོད་ཟ་དེ་འཐུང་དེ་ཚང་མ་བོ་ངའི་སྐེ་ཁོང་ནང་ཐར་བ་ལུག་མི་འཇོག་ནི། ང་ར་ཁྱོད་ཀླད་པའི་རྩི་ག་གསོར་རྒྱུ་ཡིན། ཁྱོད་ར་ངའི་ཀླད་པའི་རྩི་ག། ཨོ་ལེ། ཨོ། ང་རོགས་ང་ལོག་རྒྱུ་ར། ང་བལྟས་ན་ད་ང་ར་ཨ་རྟ་ང་འཇོག་རྒྱུ་ཡིན། ད་ནི་ང་འཇོག་རྒྱུ་ཁེར་འདུག་གེ་ཚོད་མེད། ཡ། ཤོག་ཤོག་ཤོག། སར་གོ་སར་གོ། ཡ། སར་གོ་སར་གོ། སར་གོ་སར་གོ། ཤོག་ཤོག་ཤོག། ཡ་ཡ། ད་རེད་ད་ས་ཡ། ད་འདི་ནི་འདི་མི་འགའ་ནི་ས་འདི་ནི། ཆོག་གི་ཆོག་གི། ཆི་ཟིག་རེད། སྒོར་རྡོག་ཆ་ཟིག་གི་དོན་ན་ནང་མི་ཡེ་རྒྱུ་ར་ངོ་ཚ་རྒྱུ་མེད་ཀ། ཁྱེད་ཅག་གི་ཁྱིམ་ཚང་གཅིག་གི་མྱི་རེད། ཕན་ཚུན་ན་རོགས་རེས་དང་གཅེས་སྐྱོང་ཡེ་དགོ་ནི་རེད་མིན། རང་ག་སྒོར་རྡོག་ཟིག་གི་སྣེ་རིག་དུས་ངོ་མ་རོ་ལོག་འཇོག་ནོ། ངོ་ཚ་རྒྱུ་མེད་དེ་ཅག་ག། སོང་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 ། མི་དགོ། ཁེ་རེ་མི་དགོ། སོང་སོང་སོང་། ཕྱིར་ར་ཤོག་ད། ཕྱིར་ར་ཤོག་ད། ཡང་ཆི་ཟིག་བཤད་རྒྱུ། ཡང་ཆི་ཟིག་བཤད་རྒྱུ། ཆི་ཟིག་རེད། ཨ་རོ། ངས་འདང་ཟིག་བརྒྱབ་པ་ད། ཁྱེད་ཅག་ག་ཚང་མ་བུད་སོང་དུས་ངའི་ངོ་བྱ་སྒོང་གི་ལོག་སོང་ནི་མ་ར། མགོ་ལེ། ཁྱོས་བཤད་ནོ་ངོ་མ་དེ་བདེན་གི། མཐུན་པའི་ལག་གདང་སྦྲེལ། ཕན་ཚུན་བྲལ་ཐབས་མེད། ང་ཚོ་ཚང་མ་ཁྱིམ་ཚང་གཅིག་གི་མྱི་རེད།